ཀྱི་ཇི་ལྟ་བ་བཞིན། ངོ་ལ་མྱུ་གུ་སྐྱེ་བ་ལ་ས་བོན་ལྟོས་མེད་པར་ཐལ། ཁྱོད་ལུད་ལ་བརྟེན་ནས་སྐྱེ་བ་ཅིའི་ཕྱིར། གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར། ག་རེ་ཟ་གསལ་པོ་ལ་ད། འོ་ན་མྱུ་གུ་སྐྱེ་བ་ལ་ས་བོན་ལྟོས་མེད་པར་ཐལ། ཁྱོད་ལུད་ལ་བརྟེན་ནས་སྐྱེ་བ་ཅིའི་ཕྱིར་ཞེས་པའི་གཞུང་དུ་དགོངས་པ་མ་གྲུབ་པའི་ཕྱིར། འོ་ད་དེ་ཐང་ལ་ས་བྱེད་ཀྱི། ཁ་ཅིག་རྩོད་པ་བྱེད་པ་དེ། ད་གཞུང་ཆེན་ཐང་ལ་ས་བྱེད་མ་ཡིན་མ་ད་ཐད་ཀར་ཟེར་ནས་ག་ཡིན། ཐད་ཀར་ཟེར་བྱེད་དེ། ཚིག་དོན་དེ་མ་རེད། མ་ཚིག་དོན་མ་རེད། ཚིག་དོན་ཡིན་ས་རེད། ད་ཐད་ཀར་ཟེར་ན་ཆོས་ཅན་མཛད་པའི་དགོས་པ་རོ། ཨོ་ཅི་དགོས་པ། ད་ཆོས་ཅན་མཛད་པའི་དགོས་པ་མ་ཡིན་མ་ད་ཆོས་ཅན་མཛད་པའི་དགོས་པ་ལ་བཞག་མེད་པའི་ཕྱིར། ག་རེ་ཟ། ད་དེ་ནི། ད་ཐད་ཀར་ཟེར་ན་ཆོས་ཅན་མཛད་པའི་དགོས་པ་ཀུན་ཏུ་རོ། ད་ཐད་ཀར་ཟེར་ན་ཆོས་ཅན་མཛད་པའི་དགོས་པ་ཀུན་ཏུ་མ་ཡིན་མ་ད་ཆོས་ཅན་མཛད་པའི་དགོས་པ་ལ་བཞག་མེད་པའི་ཕྱིར། ཆོས་ཅན་མཛད་པའི་དགོས་པ་དེ་གནས་སྐབས་ཀྱི་མཐར་ཐུག་དོན་སྒྲུབ་པའི་ཆེད་དུ་ཡིན་པའི་ཕྱིར་ཟེར། གནས་སྐབས་རྩོམ་པའི་བར་ཆད་བྱ་བ་དང་མཐར་ཐུག་ཐར་པ་ཐོབ། ཆོས་ཅན་མཛད་པའི་དགོས་པ་དེ་གནས་སྐབས་དང་མཐར་ཐུག་གི་དོན་སྒྲུབ་པའི་ཆེད་དུ་ཡིན་པའི་ཕྱིར་ཟེར། འདི་རོ། ད་གནས་སྐབས་མཐར་ཐུག་གི་དོན་སྒྲུབ་པར་བྱེད་པ་ལ་ནི་རྟེན་ཅན་ལ་ཐོས་བསམ་འཇུག་དགོས། འདི་རོ། ད་དེ་མ་ཡིན་མ་ད་ཟེར། འོ་ན་མྱུ་གུ་སྐྱེ་བ་ལ་ས་བོན་ལྟོས་མེད་པར་ཐལ། ཁྱོད་ལུད་ལ་བརྟེན་ནས་སྐྱེ་བ་ཅིའི་ཕྱིར་གསུངས་རོ། རེད། ད་འོ་ན་ས་བོན་ཆོས་ཅན། ད་ས་བོན་སྐྱེ་བ་ཁྱོད་ལུད་ལྟོས་མེད་པར་ཐལ། མྱུ་གུ་སྐྱེ་བ་ས་བོན་ལྟོས་མེད་པར་ཐལ། ཁྱོད་ལུད་བརྟེན་སྐྱེ་བའི་ཕྱིར་ཟེར་བ། འོ་ན་ས་བོན་ཆོས་ཅན། ཁྱོད་ཀྱི་མྱུ་གུ་སྐྱེ་བ་ལ་ཁྱོད་ལུད་ལ་ལྟོས་པར་ཐལ། དེ་དེ། ས་བོན་ཆོས་ཅན། ཁྱོད་ཀྱི་མྱུ་གུ་སྐྱེ་བ་ཁྱོད་ལུད་ལྟོས་པར་ཐལ། འདོད། འདོད་ན་ས་བོན་ཆོས་ཅན། ཡ་ཁྱོད་ལུད་ལ་ལྟོས་པར་ཐལ། ཅིའི་ཕྱིར། ས་བོན་ཁྱོད་ལུད་ལྟོས་པར་ཐལ། ཅིའི་ཕྱིར། ལྟོས་པ་ཡིན་པར་ཐལ། ཁྱོད་ཀྱི་མྱུ་གུ་སྐྱེ་བ་ལ། ཡ་ཁྱོད་ལུད་ལ་ལྟོས་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཟེར། ཁྱོད་ཀྱི་མྱུ་གུ་སྐྱེ་བ་ལ། ཁྱོད་ལུད་ལ་ལྟོས་ན། ཁྱོད་ཁྱོད་ལུད་ལ་ལྟོས་ན་མ་ཁྱབ། འདོད། མ་ཁྱབ་ན། རང་འབྲས་སྐྱེ་བ་ཆོས་ཅན། ཁྱོད་བྱེད་རྒྱུ་ལ་ལྟོས་ན། ཡ་ཁྱོད་བྱེད་རྒྱུ་ལ་ལྟོས་ན་མ་ཁྱབ། ག་འདྲ་ཟེར། རང་འབྲས་སྐྱེ་བ་ཆོས་ཅན། ཁྱོད་བྱེད་རྒྱུ་ལ་ལྟོས་ན། རྒྱུ་བྱེད་རྒྱུ་ལ་ལྟོས་ན་མ་ཁྱབ་ཐལ། ཅི་རེད་འདུག་དེ་ལ། ཨ་ནི། རང་འབྲས་སྐྱེ་བ་ཆོས་ཅན། ཁྱོད་བྱེད་རྒྱུ་ལ་ལྟོས་ན། རྒྱུ་བྱེད་རྒྱུ་ལ་ལྟོས་ན་མ་ཁྱབ་ཐལ། ཚེས་གཅིག་གི་ཚེས་གསུམ་སྐྱེ་བ་ཚེས་གཉིས་ལ་ལྟོས་ན་ལྟོས་དགོས་ཀྱི་རེད། མ་རེད་མ་རེད། ད་རྒན་རྒན་དེ་ལ་ལྟོས་ན། རྒྱུ་བྱེད་རྒྱུ་ལ་ལྟོས་ན་མ་ཁྱབ་ཐལ། མ་ཁྱབ་ཟེར་ཡ་མ་ཁྱབ་ཟེར་ཡ་བཏང་ད། མ་ཁྱབ་ན་རང་འབྲས་སྐྱེ་བ་ཆོས་ཅན། ཡ་རྒྱུའི་མཚན་ཉིད་མ་ཡིན་པར་ཐལ། རང་འབྲས་སྐྱེ་བ་ཆོས་ཅན། རྒྱུའི་མཚན་ཉིད་མ་ཡིན་པར་ཐལ། གོ་གི་མི་འདུག་ཡག་པོ་ཡིན་ལ་མ་དེ་ལ། རང་འབྲས་ཤེས་ཤེས་ཟེར་བ། རང་འབྲས་སྐྱེ་བ་ཆོས་ཅན། རང་འབྲས་སྐྱེ་བ་ཆོས་ཅན། རྒྱུའི་མཚན་ཉིད་མ་ཡིན་པར་ཐལ། ཤེས། ཨ་ལས་རང་འབྲས་སྐྱེ་བ་རྒྱུའི་མཚན་ཉིད་མ་ཡིན་པར་ཐལ། ཅིའི་ཕྱིར་ཡ། རང་འབྲས་སྐྱེ་བ་ཆོས་ཅན། རྒྱུའི་མཚན་ཉིད་ཡིན་པར་ཐལ། རང་འབྲས་སྐྱེ་བ་ཆོས་ཅན། རྒྱུ་དང་དོན་གཅིག་ཡིན་པར་ཐལ། རང་འབྲས་སྐྱེ་བ་ཆོས་ཅན། རྒྱུ་དང་དོན་གཅིག་ཡིན་པར་ཐལ། རེད་རོ། རྡོ་རྗེ་དོན་གཅིག་རེད། རང་འབྲས་སྐྱེ་བ་ཆོས་ཅན། རྒྱུ་དང་རྫས་གཅིག་ཡིན་པར་ཐལ། རང་འབྲས་སྐྱེ་བ་ཆོས་ཅན། ཁྱོད་བྱེད་རྫས་དེ་ལ་ལྟོས་ན། རྒྱུ་བྱེད་དེ་ལ་ལྟོས་པས་ཁྱབ་ཐལ། ཚ། རང་འབྲས་སྐྱེ་བ་ཆོས་ཅན། ཁྱོད་བྱེད་དེ་ལ་ལྟོས་ན། རྒྱུ་བྱེད་དེ་ལ་ལྟོས་པས་ཁྱབ་ཐལ། ཁྱབ་ན་ཁྱོད་མྱུ་གུ་སྐྱེ་བ་ཆོས་ཅན། ཁྱོད་བྱེད་དེ་ལ་ལྟོས་ན། ས་བོན་བྱེད་དེ་ལ་ལྟོས་པས་ཁྱབ་ཐལ། ཅིའི་ཕྱིར། མཚམས་སྦྱར། རྟགས་མ་གྲུབ། མ་ཚོགས་ཏེ། ས་བོན་གྱི་ཁྱོད་ལུད་ལ་ལྟོས་ན་རྫས་གཞན་རེད། རྒྱུ་འབྲས་ཆགས་རེད་ཁོ་གཉིས། རྫས་གཞན་ཞིག་དེ་ལ། ས་བོན་ཁྱོད་ལུད་རྒྱུ་འབྲས་མ་རེད། དུས་མཉམ་དུ་ལྷན་ཅིག་ཏུ་ཚོགས་པ་ལྟོས་ན་རྒྱུ་འབྲས་ཡིན་པས་མ་ཁྱབ། ཨ་ནི་ཚིག་གཅིག་ཆོས་ཅན། ལྷན་ཅིག་ཚོགས་པ་རྫས་གཞན་ལྟོས་ན་རྒྱུ་འབྲས་ཡིན་ཁྱབ། ལས་རེད་ནས་མྱུ་གུ་སྐྱེ་བ་ལ་ཁྱོད་ལུད་ལྟོས་ན་ཁྱོད་ལུད་ལྟོས་མ་ཁྱབ་ལ་མ་ཁྱབ་ན་ཚིག་གཅིག་ཆོས་ཅན། ཁྱོད་ཀྱི་ཚེས་གསུམ་སྐྱེ་བ་ལ་ཚེས་གཉིས་ལ་ལྟོས་ན་ཚེས་གཉིས་ལ་ལྟོས་ན་མ་ཁྱབ་ཐལ། ཕྱིར། ཚིག་གཅིག་ཆོས་ཅན། ཁྱོད་ཀྱི་ཡ་ཚེས་གསུམ་སྐྱེ་བ་ལ་ཚེས་གཉིས་ལ་ལྟོས་ན་ཚེས་གཉིས་ལ་ལྟོས་པས་ཁྱབ་ཐལ། འདོད། ཡ་ས་བོན་ཆོས་ཅན། ཁྱོད་ཀྱི་མྱུ་གུ་སྐྱེ་བ་ལ་ཁྱོད་ལུད་ལྟོས་ན་ཁྱོད་ལུད་ལྟོས་པས་ཁྱབ་ཐལ། ཅིའི་ཕྱིར། རྣམ་པ་ཀུན་ཏུ་མཚམས་སྦྱར། རྟགས་མ་གྲུབ། མ་ཚོགས་ཏེ། མི་ཚོགས་ཏེ། ཚེས་གཅིག་གི་ཚེས་གཉིས་ལྟོས་ན་སྔ་ཕྱིའི་རྫས་གཞན་ལྟོས་སྟངས་གང་ཞིག་ས་བོན་དང་ཁྱོད་ལུད་གཉིས་ལྟོས་སྟངས་དེ་ལྷན་ཅིག་ཏུ་དུས་མཉམ་ཕན་ཚུན་ལྟོས་ཚུལ་ཡིན། ཁོ་རང་ལྷན་ཅིག་ཏུ་ཕན་ཚུན་གྲོགས་བྱས་ནས་ལྟོས་ཚུལ། དུས་མཉམ་ལྟོས་ཚུལ་ལ་དགོས་མ་རེད། སྔ་ཕྱི་ལྟོས་པ་ལ་རྒྱུ་འབྲས་ཡིན་གྱི་རེད་རྫས་གཞན་ལ། ས་ནི་ནི་ཚིག་གཅིག་ཆོས་ཅན། ཁྱོད་ཀྱི་ཚེས་གསུམ་སྐྱེ་བ་ལ་ཚེས་གཉིས་ལ་ལྟོས་ན། ཡ་ཚེས་གཉིས་ལ་ལྟོས་པས་ཁྱབ་ཐལ། འདོད། ཨ་ནི་ཁྱོད་བྱེད་རྫས་དེ་ལ་ལྟོས་ན། ཡ་ཚད་མའི་འབྲས་བུ་ཡིན་པར་ཐལ། ཚད་མ་ཞེས་པའི་སྒྲ་ཆོས་ཅན། ཡ་ཚད་མའི་འབྲས་བུ་ཡིན་པར་ཐལ། ཅིའི་ཕྱིར། ཡིན་པ་ལ་ཚད་མ་ལ་ལྟོས་པའི་ཕྱིར། རྟགས་མ་གྲུབ། ཚད་མ་ལ་མ་ལྟོས་པར་ཐལ། འདོད། ཡིན་བུམ་པ་ཞེས་པའི་སྒྲ་ཆོས་ཅན། ཡ་བུམ་པ་ལ་མ་ལྟོས་པར་ཐལ། འདོད། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ལ་ལྟོས་པ་ཡིན་པར་ཐལ། བུམ་པ་ལ་ལྟོས་པའི་ཕྱིར། བུམ་པ་ལ་ལྟོས་པ་རྟགས། བུམ་པ་ལ་ལྟོས་པ་ཡིན་པ་ན་བུམ་པ་ལ་ལྟོས་པའི་ཕྱིར། བུམ་པ་ལ་ལྟོས་པ་རྟགས་མ་གྲུབ་ཟེར་ཁྱོད། བུམ་པ་ལ་ལྟོས་པ་ཡིན་པ་ན་བུམ་པ་ལ་ལྟོས་པའི་ཕྱིར། བུམ་པ་ལ་ག་རེ་བྱས་པའི་ཕྱིར། ལྟོས་ཕྱིར། རྟགས་མ་གྲུབ། བུམ་པ་ལ་མ་ལྟོས་པར་ཐལ། འདོད། བུམ་པ་ལ་ལྟོས་པ་ཡིན་པར་ཐལ། བུམ་པ་ལ་བརྒྱུད་ནས་བརྟེན་པ་ཡིན་པའི་ཕྱིར། བརྒྱུད་ནས་བརྟེན་པ་ཡིན་པའི་ཕྱིར། བུམ་པ་ཞེས་པའི་སྒྲ་བུམ་པ་ལ་རྟགས་མ་གྲུབ། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ལ་བརྒྱུད་པ་ཡང་བརྟེན་དང་བརྒྱུད་ལ་བརྟེན་པ་མ་ཡིན་པར་ཐལ། འདོད། ཁོ་སོང་འདི་ལྟར་ཡིན་པར་ཐལ། ཡིན་པར་ཐལ། རང་རྒྱལ་རྣམས་ལ་བཀའ་དྲིན་ལྷག་པར་དུ་ཆེ་བ། ཡ། རྒྱལ་སྲས་དམ་པར་བྱེད་དགོས་པ་ཡིན་པའི་ཕྱིར། ག་ལ། ང་ཚོས་མངོན་སུམ་གྱིས་དྲངས་པའི་བུམ་པ་བརྗོད་འདོད་ཀུན་སློང་ལྟ་བུ། བུམ་པ་ལ་བརྒྱུད་ནས་ཡ་བུམ་པ་བརྒྱུད་ལ་བརྟེན་པ་ཡིན་པར་ཐལ། བུམ་པ་ཞེས་པའི་སྒྲ་དེ་འདོད་པའི་འབྲས་བུ་རེད། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་བརྒྱུད་ལ་བརྟེན་པ་ཅན་གྱི་ཡ་བུམ་པ་བརྒྱུད་ལ་བརྟེན་པ་ཡིན་པའི་ཕྱིར། རྟགས་མ་གྲུབ། བུམ་པ་བརྒྱུད་ལ་བརྟེན་པ་ཅན་གྱི་ཐ་སྙད་དོན་མཐུན་ཡིན་པའི་ཕྱིར། བུམ་པ་བརྒྱུད་ལ་བརྟེན་པ་ཅན་གྱི་ཐ་སྙད་དོན་མཐུན་ཡིན་པའི་ཕྱིར། ཐ་སྙད་དུ་ཁྱབ་པ་མ་བྱུང་། འོ་ཚ་བུམ་པ་བརྒྱུད་ལ་བརྟེན་པ་ཡིན་པར་ཐལ། བུམ་པ་བརྒྱུད་ལ་བརྟེན་པ་ཡིན་པར་ཐལ། ཅིའི་ཕྱིར། བུམ་པ་ཞེས་པའི་སྒྲ་དེ་བུམ་པ་ཞེས་པའི་སྒྲ་དེ་ཁྱབ་ཨེ། བུམ་པ་ཞེས་པའི་སྒྲ་བུམ་པ་ལ་འབྲེལ་བ་ཡོད་མཁན་མེད་མཁན་གཉིས་ཡོད་རེད། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་བརྒྱུད་ལ་བརྟེན་པ་ཅན་ཐ་སྙད་དོན་མཐུན་ཡིན་པའི་ཕྱིར། ཐ་སྙད་དོན་མཐུན་ནི་ཁྱབ་པ་མ་བྱུང་། གནས་སྐབས་ལྔ་སྒྲ་གི་བུམ་པ་ཞེས་པའི་སྒྲ། གནས་སྐབས་ལྔ་སྒྲ་གི་སྒྲ་ལྟ་བུ་བུམ་འཛིན་མངོན་སུམ་གྱིས་དྲངས་པའི་བུམ་པ་བརྗོད་འདོད་ཀུན་སློང་བསམ་གྱི་སྒྲ་ལྟ་བུ། བུམ་པ་ཞེས་པའི་སྒྲ། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་བརྒྱུད་ལ་བརྟེན་པ་ཅན་ཐ་སྙད་དོན་མཐུན་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། འོ་དེ་རེད་དེ། བུམ་འཛིན་མིག་ཤེས་རྗེས་སུ་གྲུབ་པའི་བུམ་པ་ཞེས་པའི་སྒྲ་དེ། ཚར། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ཁྱོད་ལ་བརྟེན་པ་བརྟེན་པར་ཐལ། ཁོ་ལ་ཁྱབ་པ་མི་འདུག་ར། བུམ་པ་ཚད་མས་ཁྱབ་ཚུལ་ན་བུམ་པ་ཞེས་པའི་སྒྲ་ཡོད་རེད་བ། ག་རེ་ཟེར། དེ་ན་བུམ་པ་ཚད་མས་ཁྱབ་ཚུལ་ན་བུམ་པ་ཞེས་པའི་སྒྲ་ཡོད་ཆོག་ར། ཚར། བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པར་ལྟོས་པར་ཐལ། ཨ་ལས་མེད་ཡ། བུམ་པ་ཞེས་པའི་གང་ཟག་གི་བུམ་པ་ཞེས་པའི་སྒྲ་ཆོས་ཅན། བུམ་པ་ཞེས་པའི་སྒྲ་ཡོད་ར། ཡིན། ཚད་མ་ཞེས་པའི་སྒྲ་ཆོས་ཅན། ཡ། ཚད་མ་ལ་ལྟོས་པར་ཐལ། ལྟོས་ཀྱི་མ་རེད་ཟེར། ལྟོས་པ་ཡིན་པ་ན་བུམ་པ་ཞེས་པའི་སྒྲ་བུམ་པ་ལ་ལྟོས་པ་གང་། མཚུངས་ཕྱིར། བུམ་པ་ཞེས་པའི་སྒྲ་བུམ་པ་ལ་ལྟོས་པ་རྟགས་མ་གྲུབ། བུམ་པ་ཞེས་པའི་སྒྲ་བུམ་པ་ལ་